ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་10དང་ཕྱི་ལོ་2021ལོའི་ཟླ་བ་བདུན་པའི་ཚེས་19། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྱི་སྲིད་འཛིན་དང་སྦེལ་ཇམ་གྱི་སྲིད་བློན་མཆོག་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་སྩལ་བའི་སྐོར་དང་། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གསུམ་གྱི་མ་ཧཱ་གུ་རུའི་འབུམ་ཚོགས་དབུ་འཛུགས་གནང་བའི་སྐོར། དབྱིན་ཡུལ་གྲོས་ཚོགས་འོག་མའི་ནང་སྤྱི་མོས་ཐོག་པེ་ཅིང་དགུན་དུས་ཨོ་རྩལ་འགྲན་ཚོགས་སུ་མཉམ་ཞུགས་བྱ་རྒྱུ་མིན་པའི་གྲོས་འཆར་བཏོན་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཁུལ་དང་ལྷག་པར་དུ་འཇར་མ་ནི་དང་སྦེལ་ཇམ་ནང་དུ་ཆར་ཞོད་ཆེ་བའི་རྐྱེན་གྱིས་ཆུ་ལོག་གི་དཀའ་ངལ་འཕྲད་བཞིན་ཡོད་སྟབས། འཇར་མན་གྱི་སྲིད་འཛིན་ཨན་ཇི་ལ་མར་ཀེལ་མཆོག་དང་སྦེལ་ཇམ་གྱི་སྲིད་བློན་ཨ་ལེག་ཛན་ཌར་ཌི་ཁྲུ་མཆོག་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་སྩལ་ཡོད་པ་རེད། གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆུ་ལོག་གི་གོད་ཆག་འོག་མི་ཕྱུགས་གཉིས་ཀའི་ཚེ་སྲོག་ཤོར་བ་དང་མི་སྟོང་ཕྲག་མང་པོར་དཀའ་ངལ་འཕྲད་བཞིན་ཡོད་པར་ཐུགས་འཚབ་དང་འབྲེལ། གོད་ཆག་འདིའི་རྐྱེན་གྱིས་དཀའ་སྡུག་མྱོང་བཞིན་པ་རྣམས་ལ་ཐུགས་གསོ་དང་། ཚེ་སྲོག་ཤོར་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་མཛད་འདུག། བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གྲངས་གསུམ་རིང་གི་མ་ཧཱ་གུ་རུའི་འབུམ་ཚོགས་དབུ་འཛུགས་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་བཅར་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཐུན་འགྱུར་འོག་ལོ་ལྟར་བོད་ཟླ་ལྔ་པའི་ནང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སེར་སྐྱ་མི་མང་འདུ་འཛོམས་ཐོག་བོད་མིའི་སྤྱི་མཐུན་བསོད་ནམས་གསོག་སྒྲུབ་དང་། ད་ག་ནང་བཞིན་རྒྱལ་བའི་སྐུ་ཕྱྭ་བསྟན་སྲིད་ཞབས་རིམ་དུ་དམིགས་ཏེ་མ་ཧཱ་གུ་རུའི་འབུམ་ཚོགས་གོ་སྒྲིག་ཞུ་བཞིན་ཡོད་ན་ཡང་། འདས་པའི་ལོའི་ནང་ཏོག་དབྱིབས་གཉན་རིམས་རྐྱེན་པས་ཚོགས་ཐུབ་མེད་པ་རེད། འདི་ལོ་ཡང་ནད་ཡམས་རྐྱེན་པས་བོད་ཟླ་ལྔ་པ་ནས་དྲུག་པ་བར་དུ་ཕར་འགྱངས་གནང་དགོས་བྱུང་ཞིང་། དེ་རིང་བོད་ཟླ་དྲུག་པའི་ཚེས་10སྟེ་སྤྱི་ཟླ་བདུན་པའི་ཚེས་19ནས་21བར་ཉིན་གྲངས་གསུམ་གྱི་རིང་ལ་མི་མང་འདུ་འཛོམས་མེད་པའི་ཐོག་ནས། འབུམ་ཚོགས་ཀྱི་ཚོགས་མགོན་དུ་རྣམ་གྲྭའི་སློབ་དཔོན་བློ་བཟང་བསྟན་དར་ལགས་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་འདུས་མང་བཅས་ཚོགས་ཞུགས་གནང་བ་དང་། ད་ག་ནང་བཞིན་དེ་རིང་མ་ཧཱ་གུ་རུའི་འབུམ་ཚོགས་དབུ་འཛུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་བཀའ་དྲུང་ཆོས་རྒྱལ་སྒྲ་སྙན་ཚེ་རྒྱལ་ལགས་དང་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་བཅས་ཆེད་བཅར་ཞུས་ཡོད་པ་རེད། དབྱིན་ཡུལ་གྲོས་ཚོགས་གོང་མའི་ནང་ལོ་རྗེས་མ་ཕྱི་ལོ་2022ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་གཏན་འཁེལ་བའི་དགུན་དུས་ཨོ་ལིམ་པིག་འགྲན་ཚོགས་ཐོག་མཉམ་ཞུགས་བྱ་རྒྱུ་མིན་པའི་སྤྱི་མོས་ཀྱི་གྲོས་འཆར་བཏོན་གནང་འདུག། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་དབྱིན་ཡུལ་གྲོས་ཚོགས་གོང་མའི་ནང་པེ་ཅིང་དགུན་དུས་ཨོ་རྩལ་འགྲན་ཚོགས་སུ་དབྱིན་ཡུལ་གྱི་གཞུང་འབྲེལ་སྐུ་ཚབ་མཉམ་ཞུགས་གནང་རྒྱུར་གཞུང་འབྲེལ་ཐོག་ནས་བཀག་སྡོམ་གནང་དགོས་པའི་གྲོས་འཆར་བཏོན་གནང་བ་དང་། གྲོས་འཆར་བཏོན་གནང་མཁན་ནི་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལོབ་ཊོན་མཆོག་ཡིན་ཞིང་། དབྱིན་ཡུལ་གྱི་གྲོས་ཚོགས་གོང་མའི་ནང་གྲོས་འཆར་དེ་ཆུ་ཚོད་2ཙམ་གྱི་རིང་ལ་བགྲོ་གླེང་གནང་རྗེས། དབྱིན་ཡུལ་གྱི་གྲོས་ཚོགས་གོང་མས་སྤྱི་མོས་ཐོག་ནས་ངོས་ལེན་གནང་འདུག། དེ་ཡང་གྲོས་འཆར་དེ་བཏོན་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོབ་ཊོན་མཆོག་གིས་རྒྱ་ནག་གཞུང་གིས་མི་མང་ལ་གདུག་རྩུབ་ཧ་ཅང་གཏོང་བཞིན་ཡོད་པའི་སྐྱོན་བརྗོད་འོག་ཕྱི་ལོ་2022ལོའི་དགུན་དུས་ཨོ་རྩལ་འགྲན་ཚོགས་དེ་ཉིད་རྒྱ་ནག་ནང་འཚོགས་རྒྱུ་མེད་ཅེས་གསུངས་པ་མ་ཟད། རྒྱ་ནག་གཞུང་གིས་བོད་དང་ཡུ་གུར་ནང་གདུག་རྩུབ་གཏོང་བཞིན་པ་དེ་དག་མཚམས་འཇོག་མ་བྱས་བར་དུ། དབྱིན་ཡུལ་གཞུང་གིས་ལོ་རྗེས་མ་རྒྱ་ནག་ཏུ་འཚོགས་རྒྱུའི་དགུན་དུས་ཨོ་རྩལ་འགྲན་ཚོགས་སུ་སྐུ་ཚབ་མཉམ་ཞུགས་ཀྱི་མགྲོན་ཤོག་ངོས་ལེན་གནང་རྒྱུ་མེད་པ་སོགས་གསུངས་གནང་འདུག། I beg to move that this House believes that the 2022 Winter Olympic Games should not be hosted in a country whose government is credibly accused of mass atrocity crimes and calls on the UK government to decline invitations for its representatives to attend the 2022 Beijing Olympic Games unless the government of the People's Republic of China ends the atrocities taking place in the Xinjiang region and lifts the sanctions imposed on UK parliamentarians, citizens and entities. I think I must གཞན་ཡང་སྐུ་ཞབས་ཁོང་གིས་ཨ་རིའི་གཞུང་གིས་མང་མོས་ཐོག་ནས་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་གཏན་འབེབས་གནང་ཡོད་པས། ང་ཚོས་ཅིའི་ཕྱིར་དེ་ལྟར་ཁྲིམས་གཏན་འབེབས་གནང་ཐུབ་ཀྱི་མེད་དམ་ཞེས་གསུངས་གནང་འདུག། སྐབས་དེར་གྲོས་ཚོགས་འཐུས་མི་མང་དག་ཞིག་གིས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་སྟེ་མི་མང་སྟེང་དྲག་གནོན་ཤུགས་ཆེ་བྱེད་བཞིན་པའི་ཐད་སྐྱོན་བརྗོད་གནང་བ་མ་ཟད། དེ་སྔ་ཕྱི་ལོ་2008ལོར་རྒྱ་ནག་ཏུ་ཨོ་ལིམ་པིག་འགྲན་ཚོགས་འཚོགས་སྐབས་བོད་ནང་ཞི་རྒོལ་ཆེན་པོ་ལངས་པ་དང་། སྐབས་དེར་བོད་མི་སྟེང་དྲག་གནོན་ཤུགས་ཆེ་བྱས་མྱོང་ཡོད་པ་སོགས་ལུང་འདྲེན་གྱིས་བོད་ནང་གི་གནས་སྟངས་སྐོར་ལ་ཡང་གླེང་སློང་གང་འཚམ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།